འདི་ལོ་ཕྱི་ཟླ་11པའི་ཚེས་5ཉིན། ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ། སཱ་ལའི་ལྗོངས་སུ་རིག་པའི་སྒོ་ཕྱེ་མཁན། བཀའ་ཁྲི་ཟུར་པ་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དགུང་གྲངས་85ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ཉིན་མོ་ལ། ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་སློབ་གཉེར་བ་ཡོངས་ཀྱི་སྐུ་ཚབ་བྱས་ནས་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། མགོན་པོ་གང་ཉིད་སྐུ་ཚེ་ཡུན་རིང་གནས་པ་དང་ཐུགས་ཀྱི་བཞེད་དགོངས་མཐའ་དག་འབད་མེད་ལྷུན་གྱིས་གྲུབ་པའི་སྨོན་འདུན་ཞུ། བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ་ལ། ད་རེས་སྤྱི་ཟླ་11པའི་གི་ཚེས་5གཟའ་སྐར་ཕུན་སུམ་ཚོགས་པའི་གི་ཉིནམ་དང་བསྟུན་ཏེ་གི་སྦེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་དགུང་ལོ་85བཞེས་པའི་གི་སྐུ་ཡི་གི་འཁྲུངས་སྐར་ཉིནམ་འདི་ལུ་ང་བཅས་ཝཱ་ར་ཎ་སི་གི་འབྲུག་པའི་གི་སློབ་ཕྲུག་ཚུ་གི་ཁ་ཐུག་ལས་དང་ལྷག་པར་དུ་ང་རའི་གི་ཁ་ཐུག་ལས་རིན་པོ་ཆེ་མཆོག་སྐུ་ལ་འགྱུར་བ་མེད། གསུང་ལ་འཁྲུལ་བ་མེད། ཐུགས་ལ་འགག་པ་མེད་པ་ཇི་སྲིད་བསྐལ་པ་མ་སྟོངས་ཀྱི་བར་དུ་བཞུགས་བཅུག་ཟེར་བའི་གི་རེ་བ་དང་སྨོན་ལམ་དང་གཅིག་ཁར་ལུ་རིན་པོ་ཆེ་ད་རེས་སྐུ་ཡི་གི་འཁྲུངས་སྐར་ཉིནམ་འདི་ལུ་བཀྲ་ཤིས་བདེ་ལེགས་ཟེར་ཞུ་ནི་ཨིན་ལགས། བཀའ་དྲིན་ཆེ། ཟམ་གདོང་རིན་པོ་ཆེ་བ་སྟེང་སེ་ཙམ་པའི་སྐར་ལ་ཐུར་ངན་ཧུན་ནི་ཐ་བ་ཤི་ཏར་ཏོ་བ་ཤ་ཞིང་དུ་ཅོང་ནུ་མོ་ནམ་དང་ཟམ་གདོང་རིན་པོ་ཆེ་གི་གང་ག་ཏག་ཏུ་བ་ག་ཤི་སྟེང་ཤི་སྟེང་ཇ་ནུ་སྐ་ཨམ་ད་ས་ཏབ་ཤི་སྟེང་མོག་ལ་ཡི་ལ་སྟམ་ད་ཆི་རི་ཏུ་ཅོ་རུ་ཝུན་མན་གུ་ཟེ་པ་ཡི་རི་ཏུ་མན་ཞི་ཉོམ་ར་ཞི་ཉ་ཟམ་གདོང་རིན་པོ་ཆེ། གངས་ཅན་ལྗོངས་ལ་བཀའ་དྲིན་ཆེ་བའི་མགོན། གངས་ཅན་ལྗོངས་ཀྱི་བླ་མའི་ཀུན་གྱི་སྐྱབས། རྒྱལ་བ་དོན་གྱི་བདག་པོའི་སྲས་ཀྱི་བུ། མ་ཧཱ་པཎ་ཆེན་ཟམ་གདོང་སྤྲུལ་སྐུར་འདུད། ཚང་མ་ལ་ཇུ་ལེ། ཅེས་དད་སེམས་མཆོད་པའི་མེ་ཏོག་སྔོན་དུ་བཏང་སྟེ། དེ་ནས་རིན་པོ་ཆེ་མཆོག་ཨ་ནི་དགུང་ལོ་85ཟིན་པའི་འཁྲུངས་སྐར་ལ་དེ་ནས་ང་བཅས་ལ་དྭགས་སློབ་ཕྲུག་ཚང་མའི་ངོས་ནས་དེ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཇུ་ལེ་ཞུ་ཅེས་ཨིན། དེ་ནས་རིན་པོ་ཆེ་མཆོག་དེ་ནས་སྐུ་ལ་ནད་མེད་ཚེ་རིང་དང་། མཛད་པ་འཕྲིན་ལས་ནམ་མཁའ་ལྟ་བུར་ཡོང་བའི་ང་བཅས་ཚང་མའི་སྨོན་ལམ་ཨིན། དེ་རིན་པོ་ཆེ་མཆོག་ང་བཅས་བསྟན་པ་དང་འགྲོ་བའི་དོན་དུ་ཨ་ནི་སྐུ་ཚེ་ཁྲི་ལོ་ནས་ཁྲི་ལོར་གནས་པ་དང་། ཁོང་གི་མཛད་འཕྲིན་མཐའ་དག་འགྲུབ་པའི་སྨོན་ལམ་ཞུ། ལ་དྭགས་ཀྱི་སློབ་དཔོན་མཁས་དབང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་དགུང་ལོ་85ཕེབས་པོ་གུ། ངའི་ཝཱ་ར་ཎ་སི་གི་སྦྱང་མཁན་མོན་པོ་སློབ་ཕྲུག་ཡོངས་རྫོགས་ཚབ་ཞུ་ཡ་རིན་པོ་ཆེ་སྐུའི་འཁྲུངས་སྐར་ག་འཚམས་འདྲི་བཀྲ་ཤིས་བདེ་ལེགས་ཉིད་ཞུ་རྒྱུ་ཡིན། འུ་ཅུ་འུ་ཅུ་མེ་ནུ་རིན་པོ་ཆེ་འཛམ་གླིང་སྤྱི་ནི་བོད་པ་ཧི་མ་ལ་ཡའི་རི་རྒྱུད་མོན་པ་ཡོངས་རྫོགས་ཤ་མདོ་ནུ་ཡའི་ཆོས་ཀྱི་བཀའ་སློབ་ལམ་སྟོན་ཞུ་ཡི་རེ་ཡི་གུ་ངའི་སྨོན་ལམ་ཞུ་རྒྱུ་ཡིན། འུ་ཅུ་མེ་ནུ་རིན་པོ་ཆེ་མཆོག་སྐུ་ཚེ་ག་བར་ཆད་མེ་ནུ་རེ་ཡུག་ནིང་མཛད་འཕྲིན་ཡར་ངོ་ཟླ་བ་ངོ་དོན་རྒྱས་ཡོད་གུ་ངས་སྨོན་ལམ་ཞུ་རྒྱུ་ཡིན། ན་མོ་བུདྡྷ་ཡ། བཀྲ་ཤིས་བདེ་ལེགས། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཇི་ཏོ་རོ་ཀི་པ་ནི་སོང་ང་ཇ་ནམ་དི་བོ་སུ་ཇུ་ཤུབ་དི་ཡ་རོ་ཝཱ་ར་ཎ་སི་ཀ་ཤང་ཚེ་ཡི་ཆ་ཏོ་རུ་ནུ་ཏ་རབ་ཇ་ནམ་དིན་མུ་བ་རག་དང་རིན་པོ་ཆེ་ཇི་ཀི་མ་ནུ་ཆ་ཨི་ཆ་ནི་མ་ཚེ་ཡི་སི་ཐ་ཅིས་ཀི་ཧ་ཛ་རོ་བོ་ཤང་སྐུ་ཚེ་བརྟན་ཤིང་མོ་ནི་ང་ཚེ་ཡི་ཀྱུ་ཇུ་སྨོན་ལམ་ཏོས། Namo Sanyadi Buddhaya, Namo Buddhaya. Selamat ulang tahun yang ke-85 kepada Yang Mulia Samdong Rinpoche. Semoga selalu berumur panjang, sehat selalu. Semua aktivitas dharma dan duniawimu selalu berkembang dengan pesat, dan semoga semua aspirasimu tercapai dengan segera. सभी को नमस्ते। परम पूज्य श्रद्धेय समदोंग रिनपोछे जी के 85वें जन्मदिन के शुभ अवसर पर हार्दिक शुभकामनाएं देता हूँ तथा रिनपोछे जी की दीर्घ आयु तथा अच्छी स्वास्थ्य की कामना करता हूँ। रिनपोछे जी तथा आप प्राणी मात्र के लिए कल्प समेत रहकर समस्त प्राणी तथा जगत का कल्याण करते रहे। फिर से आपको जन्मदिन के इस शुभ अवसर पर हार्दिक शुभकामनाएं। नमो बुद्धाय। ཇུ་ལེ། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་སྐྱབས་མགོན་ཟམ་གདོང་རིན་པོ་ཆེ་ཉེ་རང་དགུང་ལོ་85ལ་ཕེབས་པའི་དངོས་གཞི་ཝཱ་ར་ཎ་སི་པི་ཏི་སློབ་ཕྲུག་ཡོངས་ནས་ཉེ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ཨ་ནི་རིན་པོ་ཆེ་ཉེ་རང་ནད་ཉུང་ཚེ་རིང་ཡོང་བའི་ཨ་ནི་དངོས་གཞི་ཏོ་ལི་ཐོག་ནས་ཨ་ནི་སྨོན་འདུན་ཡོད། ཡེ་རེ་ལ་ད་འཚམས་འདྲི་བདེ་ལེགས་ཞུ་གི་ཡོད། ཨ་ནི་སྤྱི་ཟླ་11གི་ཚེས་པ་5ཉིན་མ་བོད་ཆོས་སྲིད་གཉིས་ཀྱི་ཨ་ནི་བཀའ་དྲིན་ཞལ་དུ་མ་བརྗེད་པའི་མཁས་དབང་ཆེན་པོ་མ་ཧཱ་པཎྜི་ཏ་ཟམ་གདོང་སློབ་དཔོན་ཟམ་གདོང་སྐུ་ཕྲེང་ལྔ་པ་རྗེ་བཙུན་བློ་བཟང་བསྟན་འཛིན་རྒྱལ་མཚན་དཔལ་བཟང་པོ་མཆོག་གི་འཁྲུངས་སྐར་འཁེལ་བསྡད་ཡོད་རེད། ཨ་ནི་རིན་པོ་ཆེ་གི་འཁྲུངས་སྐར་ཉིན་མོ་ལ་ཨ་ནི་རྣམ་པ་ཚོས་ཁྱེད་ཡེ་རེ་གི་དེ་ཅིག་རིན་པོ་ཆེའི་མཛད་པ་འཕྲིན་ལས་དང་མཛད་པ་འཕྲིན་ལས་སྔ་མ་རྒྱས་དང་རྒྱས་བཞིན་པ་རེད། ཨ་ནི་མ་འོངས་པའི་དེ་ལ་བར་ཆད་མེད་པ་དང་ཨ་ནི་སྐུ་ཚེ་ལ་བར་ཆད་མེད་པ་དང་ཨ་ནི་སྐུ་ཚེ་ཡུན་དུ་གནས་རྒྱུ་དེ་འདྲའི་གི་སྨོན་ལམ་དང་རེ་བ་གནང་རྒྱུ་དེ་འདྲའི་བྱེད་རོགས་གྱིས་ཟེར་ཞུ་ཡ་ཡིན། ཨ་ནི་འོར་ཆེ། Enthused by the great compassion, you taught the immaculate Dharma to dispel all perverted views. To you, the Gautama, I pay homage. It seems such a great day to say, we feel so blessed that you came to our life to show path. On this auspicious day of 85th birthday, we wish happy birthday and long life.